ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་ཁ་ན་ཌ་གི་ནང་བོད་མི་1000་ཙམ་གནས་སྡོད་བྱེད་བཞིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་མི་ཁ་ན་ཌ་གི་ནང་ལ་ག་འདྲ་བྱས་ནས་སླེབས་པ་རེད་ཟེར་ན། དེ་ནི་ཕྱི་ལོ་1959་ལོ་བོད་མི་80000་ལྷག་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པའི་རྗེས་སུ། ཕྱི་ལོ་1966་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྐབས་དེའི་བཙན་བྱོལ་བོད་གཞུང་གིས་ཁ་ན་ཌ་གཞུང་ལ་བོད་མི་སྐྱབས་བཅོལ་ལེན་དགོས་པའི་རེ་འདུན་བཏོན་ཡོད་པ་ལྟར། དེ་ནས་རིམ་བཞིན་ལས་དོན་བསྒྲུབས་ཏེ། ཕྱི་ལོ་1970་ཐམ་པ་ལོ་ཁ་ན་ཌ་གི་ནང་ལ་ཐེངས་དང་པོ་བོད་མི་སྐྱབས་བཅོལ་གནས་སྤོར་དུ་འབྱོར་ཡོད་པ་རེད་འདུག་བོད་མི་ཁ་ན་ཌ་གི་ནང་ཕྱི་ལོ་1970་ལོ་ཐེངས་དང་པོ་སྐྱབས་བཅོལ་གནས་སྤོར་བྱས་ནས། 2020་ལོ་ཡིན་ན་ལོ་50་འཁོར་གྱི་ཡོད་པ་རེད། སྐབས་དེ་དང་བསྟུན་ནས་བོད་མི་དང་བླངས་པ་ཁག་ཅིག་དང་ཁ་ན་ཌ་གི་ཕྱི་མི་གཞིས་ཆགས་འགྲེམས་སྟོན་ཁང་མཉམ་འབྲེལ་གྱིས་སྤྱི་སེམས་ལས་འཆར་ཞེས་པའི་ལས་དོན་ཞིག་སྤེལ་རྒྱུ་ཡིན་འདུག་སྤྱི་སེམས་ལས་འཆར་ཞེས་པས་བོད་མི་ཐེངས་དང་པོ་ཁ་ན་ཌ་གི་ནང་སྐྱབས་བཅོལ་གཞིས་སྤོར་བྱས་པའི་ལོ་རྒྱུས་ཡིག་ཚགས་གསོག་ཉར་གྱིས་ཁ་ན་ཌ་གི་ཕྱི་མི་གཞིས་ཆགས་འགྲེམས་སྟོན་ཁང་དུ་གཏན་འཇགས་ཀྱི་འགྲེམས་སྟོན་གནང་འཆར་ཡོད་འདུག་དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་འདིའི་ནང་། ཕྱི་ལོ་1970་ནང་ཁ་ན་ཌ་གི་ནང་ལ་བོད་མི་གཞིས་ཆགས་ཁོངས་སུ་ཕེབས་མཁན། དེང་སྐབས་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་ནང་གནས་བཞུགས་བློ་བཟང་སྨན་སྟོད་ལགས་དང་མཉམ་དུ། སྤྱི་སེམས་ལས་འཆར་དང་འབྲེལ་བའི་ཁ་ན་ཌ་གི་ནང་སྐྱབས་བཅོལ་གཞིས་སྤོས་བྱས་པའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བློ་བཟང་ལགས། དེ་རིང་སི་ཀའེབ་བརྒྱུད་ནས་ང་ཚོ་ལས་རིམ་འདི་ལ་ཕེབས་པ་ལ་ཐུགས་རྗེ་ཆེ། ལགས་ལགས། ངས་ད་ལྟ་ངོ་སྤྲོད་བྱས་ཡ་ནང་བཞིན་གྱི་ད་དེང་སང་ཡིན་ན་ཁ་ན་ཌ་གི་ནང་ལ་མི་10000་ཅིག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཁྱེད་རང་ཚོ་ཡིན་ན་ཐེངས་དང་པོ་ཁ་ན་ཌ་གི་ནང་ཕྱི་ལོ་1971་ལོ་རེད། 70 དང་71་གི་ནང་ད་བོད་མི་ཁ་ཤས་ཐེངས་དང་པོ་ཕེབས་པ་རེད་བ། ཁྱེད་རང་ཚོ་ག་འདྲ་བྱས་ནས་ཁ་ན་ཌ་ནང་ཕེབས་པ་རེད། ང་ཚོ་71་ལོ་ལ་སླེབས་རེད། ཨ་ནི་དེ་ཚང་མ་འགོ་བཙུགས་ཡ་དེ་བོད་ནས་ནས་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡོད་དེ་ང་ཚོ་ཁ་ན་ཌ་གི་པྲེམ་མི་ནི་སི་ཊར་ལ་བཀའ་མོལ་གནང་རྗེས་ཨ་ནི་ང་ཚོའི་མི་དེ་བ་ལེན་རོགས་བྱེད་ཟེར་སྐྱབས་མགོན་རིན་པོ་ཆེ་གསུངས་རྗེས་ཨ་ནི་ང་ཚོ་དེ་བཞིན་དུ་ཡོང་རོགས་བྱེད་རྗེས་ཨ་ནི་ང་ཚོ་ཐོ་བརྒྱབ་བོད་ནས་ལ་སྙན་ཐོ་ཕུལ། དེ་ནས་ཕུལ་ནས་ཨ་ནི་དུས་ཡུན་དུས་ཚོད་ལ་ང་ཚོ་ཚུར་སླེབས་ཡིན་ལ། ལགས། ཁྱེད་རང་ཚོ་ད་རྒྱ་གར་ནས་ཕེབས་དུས་སྒང་ལ་ག་འདྲ་བྱས་ནས་མི་འདེམས་སྒྲུག་བྱས་རེད། ག་འདྲ་བྱས་ནས་ཡོང་བ་རེད། རྒྱ་གར་ནས་འདེམས་དུས་སྒང་ལ་ཐོག་མར་དེ་འདྲ་བྱས་རེད། ང་ཚོ་ཆོལ་ཁ་བཞིའི་ཕྱོགས་ལ་བཏང་རེད། ཆོལ་ཁ་བཞི་བཏང་དུས་སྒང་ལ་ཡ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་བཏང་རེད། ང་ཚོ་གུ་རུབ་དེ་བཀའ་བརྒྱུད་ཁོངས་རེད། ལན་ཚི་ལ་བཏང་རེད། ལན་ཚི་ལ་ང་ཚོ་དེ་དུས་སྒང་ལ་མི་ཚང་དྲུག་ཡོད་རེད། ཕ་ནས་བཏང་དུས་སྒང་ལ་ང་ཚོ་མི་100་ལྷག་ཙམ་ཡོད་རེད། དེ་ནས་ཨ་ནི་ད་ལྟ་གྲོང་རེ་སླེབས་པ་དང་ཕར་དབྱེ་བ་བཅད་བྱས། བཀའ་བརྒྱུད་ཀྱི་ཁོངས་དེ་ཡ་ལན་ཚི་ལ་བཏང་། ཨ་ནི་རྙིང་མ་ཁུལ་གྱི་སྦེལ་ཀོབ་བཏང་རེད། དེ་བྱེད་དུས་སྒང་ལ་ང་ཚོ་ཡི་གེ་གུ་རུབ་དེར་ཡ་མི་ཚང་དྲུག་སླེབས་ཡོད། ཐོག་མ་སླེབས་དུས་ལན་ཚི་ལ། ལགས་སོ། ཨ་ནི་ཁྱེད་རང་ཚོ་ཅིག་ཁ་ན་ཌ་གཞུང་གིས་ཁྲིད་ཡོང་བ་རེད། ཅིག་གནམ་གྲུ་ར་དེ་ཚོ་ཡོང་དུས་ག་སྐབས་དེ་ཐེངས་དང་པོ་ཁ་ན་ཌ་ཡོང་ཡ་དེ་ངོ་སྤྲོད་ཅིག་བྱེད་ར། ཅིག་ཐེངས་དང་པོ་ཡོང་དུས་ག་ ཐ་མ་གི་མ་དེ་དུས་སྒང་ལ་ད་ལྟ་ཁ་ན་ཌ་གཞུང་རང་གི་ཕ་ནས་རྒྱ་གར་རང་ནས་འགྲོ་གྲོན་ཚང་མ་ཁོ་རང་བཏང་། ང་ཚོ་ཁོ་རང་ཚོ་མི་ཡོང་རྗེས་ང་ཚོ་དེ་རེད་ཡ། ལན་ཀེ་ལེ་ཨ་ནི་གྲོང་རེ་བོ་དུ་བཀྱག་གྲོང་རེ་བཀྱག་ནས་ཨ་ནི་ང་ཚོ་ཁག་དེ་མི་ཚང་དྲུག་དེ་ཡ་ལན་ཚི་ལ་ཡ་དེ་གཞན་དག་ཕར་བཏང་། ཨ་ནི་ང་ཚོ་ལ་ཡ་བོད་སྐད་ནང་ལ་ཡ་ཐོག་མར་སླེབས་དུས་སྒང་ལ་ཡ་ཟླ་བ་གཅིག་ནང་བཞག་སོང་། ཟླ་བ་གཅིག་དེ་དེ་ནས་ཟླ་བ་གཅིག་ཚར་དང་བོད་སྐད་ནང་ལ་ཡ་ཌོག་ཊར་ཅིག་ཡོད་རེད། ཌོག་ཊར་དེ་ཁང་པ་ཆེན་པོ་ཅིག་རེད། སྔ་མ་ཁོ་རང་དེ་ཡ་སྨན་ཁང་སོགས་ཀྱི་ཆུང་ཆུང་རེད། དེ་དང་ང་ཚོ་མི་ཚང་དྲུག་བཞག་ཐབ་ཚང་གཉིས་ཡོད་རེད། ང་ཚོ་མི་ཚང་གསུམ་གསུམ་བགོ་བཤའ་བརྒྱབ་བྱས་དེ་འདྲ་བྱས། དེ་ནས་ང་རང་ཚོ་ལ་ཡ་མི་རྒན་པ་ཚོ་ལ་ཡ་ད་ལྟ་ལི་ཝིང་རུམ་ཆེན་པོ་ཞིག་ནང་ལ་ང་ཚོ་དབྱིན་ཇི་སློབ་སྦྱོང་དེ་འདྲ་སྤྲད་བྱས་སྐད་ཡིག་དེ་འདྲ་བསླབ་གནང་སོང་། ཕྲུ་གུ་ཚོ་སློབ་གྲྭ་བཏང་། དེ་དུས་ང་ཚོ་སླེབས་དུས་སྒང་ལ་སྐད་ཡིག་གང་ཤེས་པ་མ་རེད། དབྱིན་ཇི་སྐད་དང་དེ་ཚིག་ཤེས་པ་མ་རེད། ཨ་ནི་ཁོ་རང་ཚོ་གི་གཞུང་རང་གི་དེ་མ་ང་ཚོ་ལ་ག་དགེ་རྒན་ནང་ལ་བསྟོད། ཨ་ནི་ཚང་མ་ལ་ཡ་དབྱིན་ཇི་སྐད་ཡིག་དེ་འདྲ་བསླབ། དེ་འདྲ་བྱས་དེ་ནས་ལོ་གཅིག་གི་ཁོ་ཚོས་དེ་འདྲ་ཞིག་གནང་ནས་ང་ཚོ་ཡང་མི་བསགས་སོང་། དེ་ལོ་གཅིག་ནས་ཨ་ནི་ད་ཁྱེད་རང་ཚོ་མགོ་སྟོན་དགོས་རེད། ང་ཚོ་ལོ་གཅིག་ཁྱེད་རང་ཚོ་ང་ཚོ་ཁས་ལེན་བྱས་ཡོད་རེད། དེ་ཚང་མ་ང་ཚོས་ལས་ཀ་སྒྲུབ། ད་ཁྱེད་རང་ཚོ་ད་ནི་ཕན་ཆད་ལ་སོ་སོ་ང་ཚོ་ལས་ཀ་གཏོང་གི་རེད། ལས་ཀ་བྱེད་དགོས་རེད་གསུངས། དེ་ནས་ཨ་ནི་ང་ཚོ་ལས་ཀ་འགོ་བཙུགས་རེད། འདིའི་དུས་ཉིན་འགོ་བཙུགས་རེད་ལས་ཀ། དེ་ད་སྐབས་དེ་ལ་ཁྱེད་རང་ཚོ་ཕེབས་དུས་སྒང་ལ་ཕལ་ཆེར་བོད་པ་ཡོད་ཀྱི་མ་རེད། ཁ་ན་ཌ་ཡིན་ན། ང་ཚོ་སླེབས་དུས་སྒང་ལ་བོད་པ་སུ་གཅིག་མ་རེད། བོད་པ་མཐོང་ཡ་མི་འདུག་ང་ཚོ་སླེབས་དུས་སྒང་ལ་སྐད་ཤེས་ཀྱི་ཡོད་མ་རེད། ཨིན་ཇི་བོད་སྐད་ལན་ཚི་སླེབས་དུས་དཔེ་དཀའ་ངལ་ཞེ་པོ་འདུག་དེ་དུས་སྒང་ལ་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་སོ་སོ་ལ་ཡ་ཅིག་ཏུ་ངས་ད་དངོས་གནས་ལུང་པ་ཡག་པོ་དེ་ལ་སླེབས་རེད་དེ། ད་ཁུ་ཆོག་སོང་ག་འདྲ་རེད་བསམ་དེ་ཕར་བལྟས་དུས་སྒང་ལ་ཡ་མོ་ཊ་ཡར་བཏང་འགྲོ་མཁན་ཚོ་ང་ཚོ་ཕར་ཡོང་ས་ལ་ཡ་ཁོ་ཚོ་མར་འགྲོ་ཞེ་པོ་འདུག་སྐད་གྲགས་ཞེ་པོ་མཐོང་སོང་། སྐད་ནི་ཤེས་ཀྱི་མ་རེད། དེ་འདྲའི་ཅན་ད་ད་ག་འདྲ་དེ་བྱུང་བ་རེད་བསམ་ཅིག་དེ་འདྲའི་ལྷག་རེད་སོང་བ། དེ་འདྲའི་ཨ་ནི་དགའ་རོགས་དགའ་རོགས་ནས་དེ་སྦྱང་བྱས་ལོ་གཅིག་གཉིས་དེ་འདྲའི་དེ་བྱས། ནི་དེ་ལུང་པ་ཡག་པོ་སོང་བ་དང་དྲག་དྲག་ཕྱིན་ཏེ་དེ་འདྲས་དེ་ག་ལས་ང་ཚོ་སྐད་སྒྱུར་ཅིག་སྡོམ་ཐོག་ལས་བལ་པ་ནི་ཡ་ཡོང་གི་རེད། ཟླ་བ་གཅིག་ཚང་རེད་འདུག་མ་གཞི་ང་ཚོ་སྐད་ཤེས་ཀྱི་མ་རེད། རེད་རེད་རེད། ད་ཁྱེད་རང་ཚོ་བོད་མི་སྐྱབས་བཅོལ་ལ་ཡོང་ནས་ཕྱི་ལོ་1959་ལོ་རྒྱ་གར་ལ་ཡོང་བ་རེད། རྒྱ་གར་ནས་ཡང་ལོ་ཁ་ཤས་དེ་ལས་ཁྱེད་རང་ཚོ་ཁེ་ན་ཌ་ལ་ཕར་སྐྱབས་བཅོལ་ལ་ཕྱིན་ཡོད་རེད་བ། ད་ཁེ་ན་ཌ་དེ་ཡིན་ན་ཅིག་སྤྱི་ཚོགས་མ་འདྲ་བ། མི་རིགས་མ་འདྲ་བ། རིག་གཞུང་མ་འདྲ་བ་དེ་འདྲ་ཅིག་རེད། དེ་འདྲ་གི་ལ་ཅིག་དང་དང་པོ་དཀའ་ངལ་འདྲ་བོ་ག་འདྲས་འཕྲད་སོང་། ད་དཀའ་ངལ་ཆེ་ཤོས་ག་ང་ཚོ་སྐད་ཡིག་དེ་ལས་བྱུང་སོང་། སྐད་ཡིག་མ་ཤེས་ག་ལ་ཨ་ནི་ཕར་དུ་འགྲོ་ན་སྐད་ཡིག་ཤེས་མ་ཤེས་སྐུ་ན་ཞིག་སྐུ་ཐོབ་བྱས་ཏེ་དེ་དཀའ་ངལ་ཆེ་ཤོས་ཆགས་སོང་ང་། ད་དེ་ནས་ང་ཚོ་དཔེར་ན་ང་རང་ཚོ་ཆ་བཞག་ན་ངའི་ཕྲུ་གུ་ཚོ་ཆེ་ཤོས་དེ་ལོ་3་ཡིན། ཁོ་རང་ཏོག་ཙམ་ནང་ནས་མེད་གང་བྱས། དེ་ནས་ངའི་ཕྲུ་གུ་གཉིས་པ་དེ་ཟླ་བ་3་རེད། དེ་དུས་ག་ལ་ང་ནི་ཏོག་ཙམ་དཀའ་ངལ་ཆགས། ཕྲུ་གུ་ན་ནི་སྐད་ཡིག་མ་ཡོད་བྱས་དེ་ནས་བྱུང་སོང་། ལོ་གཅིག་ཟླ་བ་ཁ་ཤས་ཅིག་ནང་ལ་དཀའ་ངལ་ཏོག་ཙམ་འཕྲད་སོང་། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་མཇུག་ལ་ཡང་ང་ཚོ་དཔེ་ཡར་ཡར་རུ་ཕྱིན། ཨ་ནི་ཅིག་ས་ཆ་འདི་དེ་འདྲས་བྱས་བྱས་ནས་ཨ་ནི་ང་ཚོ་འདི་དེ་ནས་ལོ་བཙུགས་ནས་འགོ་བཙུགས་དུས་ག་ལ་ཡ་ཨ་ནི་ཏོག་ཙམ་ལུང་པ་གི་འགྲོ་སྟངས་འདུག་ཤེས། དེ་འདྲས་བྱས་ནས་དེ་ལས་སླ་བོ་ཆགས། དེ་འདྲས་ཆགས་སོང་། ལགས་བློ་བཟང་ལགས། ད་ཁྱེད་རང་ཚོ་ཕྱི་ལོ་1970་ཐམ་པ་ལོ་ཁེ་ན་ཌ་ལ་ཕེབས་ནས་ལོ་རྗེས་མ་ཡིན་ན་ལོ་50་འཁོར་གྱི་ཡོད་རེད། དེ་དང་བསྟུན་བྱས་ནས་ནི་13་ཟེར་ནས་ད་ལས་འཆར་ཅིག་སྤེལ་གྱི་འདུག་བ། ལས་འཆར་དེ་ངོ་སྤྲོད་ཅིག་བྱས་ན། ལས་འཆར་དེ་ང་ཚོ་གི་ངོ་སྤྲོད་ཞུས་དེ་རེད། 13་བྱས་ཏེ་ད་ང་ཚོ་ཁེ་ན་ཌ་སླེབས་ནས་ད་ལྟ་བར་དུ་ལས་ང་ཚོ་ཁེ་ན་ཌ་སླེབས་ནས་བྱས་ནས་ད་ལོ་50་གོང་ལ་ག་རེ་ག་རེ་བྱས་ཡོད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཕན་ཆད་ག་རེ་བྱུང་བ་དང་ཨ་ནི་གཅིག་གི་སྤྱི་བཏང་གི་ཁེ་ན་ཌ་གཞུང་ལ་ག་རེ་ཕན་ཐོགས་བྱུང་བ་དང་ང་རང་ཚོ་བོད་པ་ནང་ལ་ཡང་རིག་གཞུང་ཚུན་ཆད་ལ་ག་རེ་ག་རེ་བྱས་པ་དེ་ཚོ་དངོས་གནས་སོ་སོ་བའི་བོད་ནང་ལ་ཡང་ཚགས་ཚུད་པའི་ཐོག་ལ་ཨ་ནི་བོད་སྐད་ནང་ལ་ཡང་བྱས་བྱས་ཁེ་ན་ཌ་གི་གྲུབ་འབྲས་ནང་ལ་ཡང་དེ་འདྲ་ཅིག་བཞག་ཐུབ་པ་ཡིན་ན། མ་འོངས་པ་ལ་ང་ཚོ་བོད་པ་མི་རིགས་མཇུག་མ་དེ་གི་བལྟས་ཡིན་ན་དེ་ཚོ་སླེབས་སྟངས་ག་འདྲ་སླེབས་འདུག་ཨ་ནི་འགོ་བཙུགས་སྟངས་ག་འདྲ་བཙུགས་འདུག་མི་ཚེ་ག་འདྲ་ཕུད་འདུག་སྤྱི་ཚོགས་ལ་ཕན་ཆ་ག་རེ་བྱས་འདུག་དེའི་ཐོག་ལ་ཨ་ནི་ང་ཚོ་གི་ཡག་པོ་ཡོང་གི་རེད་བསམ་བྱས་དེ་འདྲ་གི་ཐོག་ལ་བཞག་ཐུབ་པ་ཡིན་ན་ང་ཚོ་བོད་པ་ཚོ་དེ་ལ་ཡང་ཁེ་ན་ཌ་ལ་མི་རིགས་ནི་ཉུང་ཤོས་ཅིག་རེད། དེ་ཅིག་དུས་ག་ལ་དེ་ཚོ་ཅིག་མི་རབས་མང་པོ་ནས་ཨ་ནི་ལྟ་ཡ་ཡོད་ཀྱི་དེ་འདྲའི་བྱུང་སྟངས་བསམ་གི་དེ་འདྲའི་གི་ང་ཚོ་གི་ཐད་ཀྱི་རེད། རེད། བློ་བཟང་ལགས། ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན་ཕྱི་ལོ་1970་ལོ་ཁེ་ན་ཌ་ལ་ཕེབས་ནས་ད་དེའི་སྐོར་གྱི་གནས་སྟངས་ཚང་མ་ཅིག་ཡིག་ཆ་འདྲ་བོ་ཉར་བྱས་ནས་ད་ཁེ་ན་ཌ་གི་གཞིས་མི་གཞིས་ཆགས་འགྲེམས་སྟོན་ཁང་ཟེར་ཡ་ཅིག་འདུག་བ། དེའི་ནང་ང་ད་འགྲེམས་སྟོན་བྱེད་ཡ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། དེ་ནི་ཁྱེད་རང་ཚོ་13་གི་ལས་འཆར་ཁོངས་ན་འགྲེམས་སྟོན་ཁང་ར་ཁྱེད་རང་ཚོ་བར་གྱི་ལས་ཀ་ག་འདྲ་བྱས་ནས་བྱེད་ཀྱི་ཡོད་རེད། ད་ང་ཚོ་འདི་དེ་ལ་ཡ་ཅིག་མི་རང་སོ་སོ་སོ་གི་བྱས་རྗེས་ག་རེ་བྱས་འདུག་སྤྱི་ཚོགས་ལ་འཕེལ་རྒྱས་ག་རེ་བྱས་འདུག་དཔེར་ན་ང་རང་ཆ་བཞག་ཡིན་ན། ང་ཚོ་ལས་འཛིན་ལ་སླེབས་རེད། ལས་འཛིན་ལ་ཡ་རང་དབང་ལྡན་པའི་ལས་ཁུངས་དེ་བཙུགས་ནས་ལོ་མང་པོ་ཅིག་ལ་ཡ་སྤྱི་ཚོགས་ཞབས་ཕྱི་ཞུས་པ་རེད། ད་ནང་བཞིན་བོད་པ་ནང་ལ་ཡ་བོད་ཕྲུ་གུ་ཚོ་སློབ་གྲྭ་ལ་བཏང་། རྒན་པ་ཚོ་ཞལ་འདོན་བྱས། རིག་གཞུང་ཚུན་ཆད་ཐོག་ལ་ཨ་ནི་གཞས་ཞབས་ཕྱི་དང་དེ་འདྲ་མང་པོ་ཅིག་བྱས་ནས་ཀྱི་ང་ཚོ་གི་དེ་ལ་ཡ་རེ་ཀོཌ་ཡོད་རེད། ཨ་ནི་ད་ནང་བཞིན་གྱི་དེ་ལ་ཡ་མ་ད་ནི་མ་ལེན་ཊོ་རོན་ཊོ་སླེབས་པ་ཆ་ཡིན་ན་ཊོ་རོན་ཊོ་ལ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡ་ཞབས་ཕྱི་ག་རེ་ཞུས་འདུག་ད་ལྟ་བར་དུ་ཕན་ཆ་ག་རེ་བྱུང་འདུག་ཏུ་དེ་རིགས་ཐོག་ལ་ང་ཚོ་གི་འབད་བརྩོན་བྱས་བྱས་ཨ་ནི་བོད་ནང་ལ་བཞག་ཡག་གི་འཆར་གཞི་རེད། ད་དེ་ནས་ན་ཁེ་ན་ཌ་གཞུང་ཁོ་ཚོ་གི་འགྲེམས་སྟོན་གྱི་ཁོ་རང་ཚོ་བདམས་གནང་གི་རེད་གསུངས་འདུག་བདམས་བྱས་དེ་ནས་ག་རེ་ཡག་འདུག་པ་དེ་རེད། དེ་འདྲ་གསུངས། རེད་རེད་རེད། ད་ཁྱེད་རང་ཚོ་ཕྱི་ལོ་1970་ལོ་ཁེ་ན་ཌ་ཕེབས་དུས་སྒང་ལ་ངས་ལེ་ཚན་འདི་མ་བཟོས་པའི་སྐོར་ལ་དེའི་སྐོར་ལ་ཏོག་ཙམ་ལྟ་ཡིན། ཁེ་ན་ཌ་གཞུང་གི་བསམ་བློ་མང་པོ་བཏང་འདུག་བ། ཁྱེད་རང་ཚོ་བོད་པ་ཚང་མ་མཉམ་གཅིག་ཏུ་མ་བཞག་ག་མཉམ་གཅིག་ཏུ་བཞག་ག་ཡིན་ན་ཨ་ནི་ཁེ་ན་ཌ་གི་སྤྱི་ཚོགས་ནང་འཛུལ་ཐུབ་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་ཚར་ཁྲིད་ཡོང་དུས་སྒང་ལ་ཅིག་ལོ་ཆུང་ཆུང་འདྲ་བོ་དེ་འདྲ་ཁྲིད་ཡོང་ན་མ་གཏོགས་རྗེས་མ་སྐད་ཡིག་མ་ཤེས་ཡ་གི་དཀའ་ངལ་དེ་ཡོང་གི་རེད། ཨ་ནི་སྤྱི་ཚོགས་ནང་འཛུལ་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཅིག་ཁོ་རང་ཚོ་ཡིག་ཆ་ནང་དེ་འདྲ་འདུག་དེ་བྱེད་དུས་སྒང་ལ་ཁྱེད་རང་ཚོ་ད་ཁེ་ན་ཌ་ལ་ཕལ་ཆེར་ཕྱི་ལོ་1970་ར་71་གི་སྐབས་དེ་ལ་མི་240་ཙམ་ཅིག་ཡོང་བ་ས་རེད་བ། ཨ་ནི་ཁོ་ཚོ་ཁང་པ་ག་བ་བཞག་བཞག་རེད། ས་ཆ་གཏོར་བཞག་རེད། ས་ཆ་ཅི་ག་ཡོད་རེད། ས་ཆ་གཏོར་བཞག་རེད། ད་ཅི་ངས་གོང་དུ་ཞུས་རེད། ཆོལ་ཁ་ཆོས་ལུགས་ཁག་གི་དེ་ས་གནས་ཁ་ནས་ཁ་ཁ་ཁ་རྒྱ་ཆེ་ཁ་ཤས་མོན་ཊོལ་དང་ཁ་ཤས་ཨ་ལུ་བྷ་ཊ་དང་ཁ་ཤས་དེ་ས་སི་ཀེ་ཅུ་ཝན་ག་ས་ག་གཏོར་བཞག་རེད། དེ་གུ་རུབ་གུ་རུབ་བཟོས་བཞག་རེད་བ། ལགས་སོ། ལུང་པ་རེ་ལ་ང་ཚོ་ལས་འཛིན་ང་ཚོ་ཆ་བཞག་ན། ང་ཚོ་ལས་འཛིན་ལ་ཡང་མི་ཚང་དྲུག་ཡོད་རེད། གཞན་དག་ལུང་པ་ལ་མི་ཚང་ལྔ་དྲུག་བདུན་དེ་འདྲ་དེ་འདྲ་ག་ས་ལ་གཏོར་བྱས། རེད་རེད། ད་ཁྱེད་རང་ཚོ་ད་གིན་ཟེར་སོང་། དང་དང་པོ་རེད། སྐད་རིགས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ཅིག་ད་ཁྱེད་རང་ཚོ་ལྟེ་བ་ནས་ཅིག་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་ཡ། ཡང་བོད་ཀྱི་དེ་ཚོ་ཅིག་བོད་སྐད་བོད་ཡིག་བསླབ་པ་དང་བོད་ཀྱི་རིག་གཞུང་བསླབ་ཡ་དེ་ག་འདྲ་བྱས་ནས་བྱེད་ཡ་རེད། ད་སྤྱི་ཚོགས་ཆུང་ཆུང་ཅིག་མི་ཚང་དྲུག་མ་གཏོགས་ཡོད་མ་རེད་བ། ལའོ། ད་ང་ཚོ་མི་ཚང་དྲུག་མེད་དེ་ཡིན་ན་ང་ཚོ་ལ་མི་ཚང་དྲུག་དེ་རྒྱུ་ལ་ཡ་ཅིག་གི་ ལོ་གཅིག་ཙམ་ནས་ཡང་ངོ་ཤེས་པ་དང་སོ་སོ་སྤུན་ཀྱག་ཚོ་ཕར་དུ་བརྡ་འཕྲིན་དང་མི་ཚང་10་ཆགས་པ་རེད། མི་ཚང་10་ཆགས་དུས་ག་ལ་ང་ཚོ་གི་ཕྲུ་གུ་16་17་ཅིག་ཡོད་རེད། ཨ་ནི་ཕྲུ་གུ་ཚོ་སློབ་གྲྭ་བཏང་། ཨ་ནི་ང་ཚོ་རྒན་པ་ཚོ་གཟའ་སྤེན་པ་ཉི་མ་ལ་ཡ་ཕྱག་ཆེན་ཞལ་འདོན་བྱས་རྒྱབ་ཞབས་བརྟན་ཞུས། མི་ཚང་རེ་རེ་ནས་སྐོར་ར་རྒྱབ་བྱས་དེ་འདྲ་བྱས་པ་འགྲོ་བ་དེ་འདྲ་རེད་ལ། ཨ་ནི་དེའི་ཞོར་ལ་དེའི་སྐབས་ང་ཚོ་ཨོན་ཊེ་རི་ཡོ་ནང་ལ་བསྡད་དུས་སྐབས་ལ་ཡ་ང་ཚོ་ལས་འཛིན་དེ་བལྟས་ཡ་དེ་མི་ཚང་མང་རེད་ཅིག་བྱས་བྱེད་དུས་ག་ལ་མང་ཆེ་ལོ་30་དུས་སྟོན་དང་ཅིག་གསུང་དྲུང་ལ་ཡོད་ཚུལ་དུ་དང་ང་ཚོ་ལས་འཛིན་ནས་འགོ་བཙུགས་བྱས་དེ་འདྲས་བྱས་ནས། རིག་གཞུང་ཚན་སྡེ་མང་པོ་བྱས་ང་ཚོར་ཟློས་གར་ཡོད་རེད། ད་ལྟ་འདི་འདྲས་བྱས་ནས་ང་ཚོ་འདི་འདྲས་བྱུང་ཚར་ཡོད། རེད། ད་ཕྲུ་གུ་དེ་ཚོ་སློབ་གྲྭ་བཏང་དུས་སྒང་ལ་ཅིག་ད་ནང་ན་བོད་སྐད་རྒྱག་གི་ཡོད་རེད་བ། སློབ་གྲྭ་འགྲོ་དུས་སྒང་ལ་ཨིན་ཇི་རྒྱག་ཡ་དང་ད་སྤྱི་ཚོགས་མ་འདྲ་བ་ཞིག་གི་ནང་འགྲོ་དུས་སྒང་ལ་ཕྲུ་གུ་དེ་ཚོ་ཐེངས་དང་པོ་ཡང་ཅིག་དཀའ་ངལ་འདྲ་བོ་དེ་འདྲས་གང་འཕྲད་སོང་བས། དེ་སྐབས་ལ་ང་ཚོ་ལ་ཕྲུ་གུ་ལ་དཀའ་ངལ་ཟེར་དུས་ང་ཚོ་ནང་ལ་བོད་སྐད་རྒྱབ་བསྡད་ཀྱི་ཡོད་རེད། ནི་ཕྲུ་གུ་ཚོ་སློབ་གྲྭ་དང་རྒན་པ་ཚོ་ཞལ་འདོན་གནང་བྱེད་དུས་ལ་དཔེ་ང་ཚོས་ཆ་བཞག་ན་ངའི་ཕྲུ་གུ་ཚོ་དེ་ཆེ་ཤོས་དེ་ལོ་3་རེད། དེ་འདི་བར་ཚ་ཤོས་རེད། ད་ལྟ་བོད་སྐད་དང་བོད་ཡིག་དེ་ཚོ་དེ་ག་ལ་གང་འཚམ་སོ་སོ་འབྲི་ཀློག་བྱེད་བྱས་བོད་སྐད་རྒྱབ་སྟེ་དེ་འདྲ་བྱེད་ཀྱི་ཡོད། ད་ནང་བཞིན་ངའི་གི་ཁྱིམ་མཚེས་འབྲོག་པ་ཁྱིམ་མཚེས་གཞན་དག་ཚོ་ག་ད་ལྟ་བར་དུ་ལ་ཕྲུ་གུ་ཚང་མ་བོད་སྐད་དང་བོད་ཡིག་དེ་ཚོ་སོ་སོ་འགྲོ་སྟངས་ཤེས་སུ་ཡོད་ཚང་མ། རེད་རེད། ད་ཁྱེད་རང་ཚོ་ཁེ་ན་ཌ་ཐེངས་དང་པོ་སླེབས་དུས་སྒང་ལ་ཅིག་སྤྱིར་བཏང་གི་མི་མང་གི་བོད་པ་ཟེར་ནས་བོད་ཀྱི་གནས་ཚུལ་ཤེས་ཀྱི་འདུག་བས། ཁྱེད་རང་ཚོ་ཐེངས་དང་པོ་དེ་དུས་ག་ཁོ་ཚོས་ག་རེ་དགོངས་ཀྱི་འདུག་ད་ཁོ་ཚོས་གི་བས་ང་ཚོ་བོད་པ་ཟེར་དུས་ག་ལ་དཔེ་མི་སྲིད། ང་ཚོ་ཡ་ག་སླེབས་སའི་ལུང་པ་ཆུང་ཆུང་དེ་རེད། ཁོ་ཚོ་དངོས་གནས་དྲང་གནས་ཡག་པོ་ཞེ་པོ་འདུག་ཟེར་གི་འདུག་ང་ཚོ་དེ་ཡ་ངོ་ཤེས་པ་དྲག་དྲག་ཡོད། ཁོ་ཚོས་ཟེར་གི་འདུག་ཁྱེད་རང་ཚོ་དཔེ་མི་སྲིད་ཡག་པོ་རེད། ཡ་རབས་པོ། ཨ་ནི་ག་ཚོད་ཅིག་བསྟན་ནས་ཁུ་སིམ་པོ་བྱས་ཏེ་ཡ་རབས་ཞེ་དྲག་འདུག་དཔེ་ཆ་ཡིན་ན་ང་ཚོའི་ནང་ལ་ང་ཚོ་ཕ་གིར་བཟོ་གྲྭ་ལས་ཀ་བྱེད་དུས་ལ་ང་དང་པོ་ཡིན། དེ་ནས་ང་ལ་ང་ཚོ་མི་ཚང་ཚང་མ་དེ་ནས་ལས་ཀ་བྱེད་དགོས། བྱེད་དུས་ལ་ང་ཚོའི་སྦྱིན་བདག་དེ་གི་བས་དེ་ཁོ་རང་ལ་ཡ་དེ་སྦྱིན་བདག་གི་མི་ཆེན་མོ་དེ་ཚོ་ལྟ་སྐོར་ཕེབས་དུས་ལ་ལམ་སང་ང་ཚོ་བོད་པ་དང་ཕྱིན་དགོས་རེད། བོད་པ་ཡག་པོ་ཞེ་པོ་འདུག་ལས་ཀ་ཡག་པོ་བྱེད་ཀྱི་འདུག་ལྷག་བསམ་རྣམ་དག་བྱས་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་འདྲ་ཡིན་ན་ཁོས་དུས་དེ་སྦྱིན་བདག་ལ་ངོ་མ་བྱས་དེ་འདྲ་ཞེ་པོ་འདུག་དེ་དུས་ང་ཚོ་རེ་སྒུག་ཡག་པོ་ཞེ་པོ་ཡོད། རེད། དེ་མ་གཏོགས་ཅིག་བོད་པ་གི་ཆབ་སྲིད་ཀྱི་གནས་སྟངས་དང་ང་ཚོ་བོད་པ་བཙན་བྱོལ་ལ་ཡོང་ཡོད་པ་དེ་འདྲའི་གི་གནས་སྟངས་མཁྱེན་གྱི་འདུག་ཡ་སྐབས་དེ་ལ། ད་དེའི་སྐབས་དེ་ལ་ང་ཚོ་གི་ཆབ་སྲིད་ཀྱི་ཆ་ཞིག་ན་ང་ཚོ་ལོ་སླེབས་ནས་ལོ་2་ཙམ་ནས་ང་ཚོ་30་དུས་དྲན་འགོ་བཙུགས་ནས་དེ་དུས་སྒང་ལ་ང་ཚོ་རོགས་པ་ཨིན་ཇི་མང་པོ་ཡོང་གི་ཡོད་རེད། ང་ཚོ་ཚོ་མི་བོད་པ་ཉུང་ཉུང་རེད། དེ་30་དུས་དྲན་སྐད་རྒྱག་ག་ངས་ཨ་ཊ་ཝ་ལ་འགྲོ་གི་ཡོད་རེད། ཨ་ཊ་ཝ་ལ་ཕར་ཐག་རིང་པོ་དེ་ཕྱིན་བྱས་དགུན་ཁ་དེ་འདྲས་ཕྱིན། ཨ་ནི་ལོ་ཆ་ཆེན་ཨ་ཊ་ཝ་ལ་ཕྱིན། 30་དུས་དྲན་སྐད་རྒྱག་ག་ཕྱིན། དེ་ནས་ང་ཚོ་གི་གཞུང་ལ་ཡོད་སའི་ཨ་ནི་ནོ་བེལ་གཟེངས་རྟགས་ག་ས་ཅི་ཐད་ནས་དཔེ་ཚོགས་བྱས་ཕྱི་རྒྱལ་མང་པོ་ཞིག་ཡོང་གི་རེད། དེ་སྐབས་ལ་ཡང་ང་ཚོ་ལ་ངོ་ཤེས་པ་དེ་ཚོ་ཡོང་བྱས་དཔེ་ཞེ་དྲག་གི་བོད་པ་ལ་ཡ་རབས་སྤྱོད་བཞིན་ཡག་པོ་འདུག་ཟེར་ནས་ང་ཚོ་དེ་གསུངས། སྐྱབས་མགོན་རིན་པོ་ཆེ་དེ་མཇུག་ལ་ཡང་ངའི་དོན་གོ་ལོག་ལ་ཕེབས་ཏེ་གསུང་གི་འདུག་ངས་ངོ་ཤེས་མང་པོ་མང་པོ་ཅིག་གིས་ཁྱེད་རང་ཚོ་ལ་ཡང་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཁྱོད་ཚོ་བོད་པ་ཡག་པོ་འདུག་ཟེར་གྱི་འདུག་དེ་ཤག་དེ་འདྲས་བཀའ་གནང་། རེད། ད་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ག་དུས་རེད། ཐེངས་དང་པོ་ཕེབས་དུས། 79་རེད། 79། 81་ཅིག་ཡིན་པས། ལགས་སོ་ལགས་སོ། ཨ་ནི་དེ་དུས་སྒང་ལ་ཅིག་ཡང་སྐྱབས་མགོན་རིན་པོ་ཆེ་ད་ཁ་ན་ཌ་ལ་ཐེངས་གཅིག་ཕེབས་དུས་སྒང་ལ་ཅིག་བོད་པ་གི་གནས་སྟངས་ཅིག་ཧ་གོ་ཡ་ཁྱབ་ཆེ་རུ་སོང་། ཡང་ཁྱེད་རང་ཚོ་དོ་སྣང་བྱས་ནས་དེ་མང་རུ་འགྲོ་བ་དེ་འདྲས་བྱུང་སོང་བས། ག་རེ་རེད་ཟེར་ན་དེ་ད་ང་ཚོ་འདི་བ་ནས་མི་མང་པོ་ཅིག་ཐུག་དུས་སྒང་ལ་བོད་ལབ་དུས་ཞེ་དྲག་ཤེས་གི་མི་འདུག་བ། ཏཱ་ལའི་བླ་མ་ལབ་དུས་སྒང་ལམ་སང་མི་ཚང་མ་ཧ་གོ་གི་འདུག་བ། ལགས་ལགས། ང་ཚོ་དེའི་སྐབས་ལ་ཡང་ང་ཚོ་ད་མི་ཚང་ཉུང་ཉུང་རེད། དེ་ཡིན་ན་ང་ཚོ་ད་ལྟ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ང་ཚོ་གི་དེབ་སྐྱེལ་བྱས་ནས་མ་གི་ནང་ལ་ད་ལྟ་བེལ་ཕ་སི་ཊི་དེ་ཕྱིན་བྱས། དེ་དུས་ང་ཚོ་མ་གི་ནང་ལ་འགོ་བྱེད་མཁན་ད་ལྟ་ཚེ་རིང་དབང་ཁང་ཟེར། ད་ཁོ་རང་གྲོངས་ཚར་འདུག་ཁོ་རང་གཙོ་བོ་བྱས་ནས་ང་ཚོ་ལ་ཡ་རོགས་པ་ཞུས། ཁོ་ང་ཚོ་ཧ་རུ་བུ་རུ་བྱས་བྱས་ལོ་ཡ་ཁྲིམས་དཔོན་དེ་འདྲའི་སྐོར་དུ་ཁྲིམས་དཔོན་ཞུ་ཚོམས་ཅིག་བྱས། དེའི་ཕྱོགས་ནས་ང་ཚོ་དེབ་སྐྱེལ་ཞུས་ཐུབ་པ་དེ་བྱུང་སོང་། དེ་ནས་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྒང་ལ་ང་ཚོ་ཡ་སྤྱན་འབུལ་ཞུས་བྱས། ང་ཚོ་མིང་དེ་ལ་ཡ་མཁས་པའི་རིག་གཞུང་ལྷད་མེད་ནས་ཕན་བདེ་ལྷན་ཚོགས་ཟེར་དེ་འདྲ་ཞུ་དགོས། དེ་སྐྱབས་མགོན་རིན་པོ་ཆེ་གིས་སྐུ་མཉེས་པོ་གནང་བྱས་ང་ཚོ་ལ་འགྲིག་ཤག་དེ་འདྲ་གསུངས། དེ་དུས་ང་ཚོ་ཚོགས་པ་བཙུགས་ཐུབ། ཁོང་ཚོའི་ཚོགས་པ། རེད། ད་ད་ག་ནང་བཞིན་ཡང་ཕྱི་ལོ་2007་གི་ལོ་ད་རྡ་རམ་ས་ལ་གཞུང་དང་ཁ་ན་ཌ་གཞུང་ལ་འབྲེལ་བ་བྱས་ནས་ཡང་བོད་མི་སྐྱབས་བཅོལ་ལེན་ཡ་ཅིག་གི་ལས་འཆར་ཅིག་འགོ་བཙུགས་བྱས་ནས་2013་ལོ་ལ་ད་བོད་མི་1000་ཅིག་ཁ་ན་ཌ་སླེབས་པ་རེད་བ། ལགས། ད་ཁ་ན་ཌ་བོད་མི་1000་ཅིག་སླེབས་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་བོད་མི་ཉུང་ཆུང་ཞིག་ཡོད་རེད། དེ་ནས་ཧུབ་ཏི་ཀ་ལ་མང་པོ་ཅིག་འགྲོ་དུས་སྒང་ལ་བོད་ཀྱི་གནས་སྟངས་ཅིག་ཁ་ན་ཌ་ནང་གི་བོད་ཀྱི་གནས་སྟངས་འགྱུར་བ་འདྲ་བོ་ག་འདྲ་བྱུང་སོང་། ཡ། བོད་མི་1000་སླེབས་ཡ་དེ་ད་དཔེ་མི་སྲིད་པའི་ཁོ་ཚོ་ཕར་ཨ་རུ་ནས་ཁོ་སླེབས་པ་རེད། ཁོ་ཚོ་ཡག་པོ་ཞེ་པོ་འདུག་ཁོ་རང་ཚོ་ དེ་ལ་ཡ་ཅིག་གི་ཁེ་ན་ཌ་གཞུང་གི་ཐུགས་གནང་ཡ་གི་ཁོ་ལག་འཁྱེར་གནང་མ་ཟད་ཅིག་སྤྱི་བཏང་འགྲོ་གྲོན་དང་ཚང་མ་དེ་འདྲ་དེ་ངོ་ཤེས་པ་འདུག་ཙང་ཁོ་ཚོ་དེ་འདྲ་བྱས་ནས་ང་ཚོ་བྱས་བྱས་དུས་ག་ལ་ད་ལྟ་ཕོག་ལ་ཁོ་ཚོ་བས་དངོས་གནས་དྲང་གནས་མི་ལྟ་སྟངས་ལ་དངོས་གནས་དྲང་གནས་བས་མི་དམིགས་ཡུལ་ལ་ཡག་པ་མེད་པའི་བས་ཡག་པོ་བྱས་པའི་གི་ཁོ་ཚོ་སྤྱི་ཚོགས་ལ་ཐུགས་ཐག་ཆོད་པོ་ཨ་ནི་ད་ནང་བཞིན་གི་ཕྱི་རྒྱལ་ཁག་ལ་རང་ཤི་ས་ལ་ཐག་ཆོད་པོ་ཡག་པོ་ཞེ་འདུག་ཁོ་ཚོ་མི་འདུག་སྟོང་ཕྲག་སླེབས་མཁན། རེད། ད་མི་སྟོང་ཕྲག་གཅིག་ཡོང་ནོ་གི་རྗེས་ནས་ད་དེ་གི་ནང་མི་ཟེར་ན་རེད། སྤུན་ཀྱག་ཟེར་ན་དེ་འདྲའི་མང་པོ་ཅིག་ཡོང་། དེང་སང་ཁེ་ན་ཌ་གི་ནང་ཕལ་ཆེར་མི་ཆིག་ཁྲི་ཡོད་པ་ད་ངོས་འཛིན་བྱེད་ཀྱི་འདུག་བ། དེའི་ནང་གི་མང་ཆེ་ཤོས་དེ་ཁྲོ་རོན་ཁྲོ་ན་ཡོད་རེད། ཁྱེད་རང་བཞུགས་ས་དེ། ཨ་ནི་ཁྲོ་རོན་ཁྲོ་གི་ནང་དེང་སང་ཅིག་བོད་པ་གི་གནས་སྟངས་ག་འདྲ་ཅིག་ཡོད་རེད། ད་བོད་ཀྱི་སྤྱི་ཁང་ཟེར་ནས་བོད་པ་ཚང་མ་མཉམ་དུ་འཛོམས་བྱས་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། ད་ང་ཚོ་ཁྲོ་རོན་ཁྲོ་གི་བོད་པའི་སྤྱི་ཁང་དེ་སྔོན་མ་ང་ཚོ་ཕ་རུ་ཅིག་ལ་བལྟས་ཚེ་ཕ་ཅིག་ང་ཚོ་ཕ་གིའི་ཁང་པ་བཟོས་དུས་ག་ལ་དེ་འདྲ་དུག་རྫས་དེ་འདྲ་བཏོན་བྱས་བལྟས་ཚེ་དཀའ་ངལ་བྱུང་རེད། ད་དེང་སང་དངོས་གནས་དྲང་གནས་ཁེ་ན་ཌ་ལ་ཁྲོ་རོན་ཁྲོ་ནང་ལ་ཡག་པོ་ཞེ་པོ་ཆགས་ཡོད། ང་རང་ཆ་བཞག་ན་དེ་ནས་རྒྱུན་ལས་བྱས་པ་ཡིན། ལོ་བོད་རིགས་སྤྱི་མཐུན་ཚོགས་པ་ནང་རྒྱུན་ལས་ཕལ་ཆེར་ལོ་9་དེ་བྱས་པ་ཡིན། སྔ་ཕྱི་བསྡོམས་ན། ཨ་ནི་ད་ད་ལྟ་བར་དུ་ལ་དཔེ་དངོས་གནས་དྲང་གནས་དཔེ་ཕ་གིའི་ལས་ཀ་བྱས་པ་དེ་དངོས་གནས་དམིགས་ཡུལ་ཡག་པོ་ཞེ་པོ་ཆགས་ཏེ་དེང་སང་དངོས་གནས་དྲང་གནས་ཧྲ་ཏག་ཞེ་པོ་ཆགས་བསྡད་ཡོད། ཨ་ནི་མིའི་ལྟ་སྟངས་ལ་དངོས་གནས་དྲང་གནས་དམིགས་ཡུལ་ལ་ཡ་མི་ལ་ཡ་མིག་དཔེ་ལྟ་ས་དེ་ཆགས་ཡོད། ད་ཁྲོ་རོན་ཁྲོ་ལ་དངོས་གནས་དྲང་གནས་ཆེན་པོ་བོད་པ་མང་པོ་མ་འོངས་པ་ལ་ང་ཚོ་ཁྲོ་རོན་ཁྲོ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་ང་ཚོས་མཐོང་གི་འདུག་དེ་ཚོ་ག་ལ་དེང་སང་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དེ་ཡག་པོ་ཞེ་པོ་ཆགས་བསྡད་ཡོད་ཞུ་ཡིན། རེད། བློ་བཟང་ལགས། ད་བོད་པ་ཕྱི་རྒྱལ་གྱི་སྤྱི་ཚོགས་ནང་འོང་དུས་ག་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཅིག་བོད་ཀྱི་ཆོས་དང་རིག་གཞུང་གཅེས་ཉར་བྱེད་ཡ་དང་ད་ག་ནང་བཞིན་གྱི་ཡང་ཕྱི་རྒྱལ་གྱི་སྤྱི་ཚོགས་ནང་འཛུལ་ཐུབ་ཡ་ཅིག་ད་ཁྱེད་རང་འདྲ་བོ་ཡིན་ན་ཕྲུ་གུ་ལོ་ཆུང་ཆུང་ཡིན་དུས་ནས་ཁེ་ན་ཌ་ཁྲིད་ཡོང་། དེང་སང་ཡིན་ན་ད་ཕྲུ་གུ་ཚོ་ལོ་50་ཡར་ཟིན་གྱི་ཡོད་རེད་བ། དེ་དུས་ག་ལ་ནི་ཅིག་ད་ཁྱེད་རང་གི་ཉམས་མྱོང་གི་སྒང་ནས་ཅིག་ཕྲུ་གུ་དེ་ཚོ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཅིག་ལ་ཡང་ཁེ་ན་ཌ་གི་སྤྱི་ཚོགས་ནང་འཛུལ་ཐུབ་ཡ་ཅིག་ལ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ད་ངས་ཀྱི་བསམ་པ་ལ་ད་ང་རང་ཕྲུ་གུ་ཚོ་ད་ད་ལྟ་བོད་ཡིག་དང་བོད་སྐད་དེ་བྱས་ལ་གནང་ན་མེད་དུས་དུ་ད་ཡིན་ན་མ་འོངས་པ་ལ་ཁོ་ཚོའི་ཕྲུ་གུ་དེ་ཚོ་བལྟས་ཚོ་ཅིག་བོད་སྐད་དང་བོད་ཡིག་ལ་མེད་པའི་གི་ཁོ་ཚོ་པའི་གཅིག་པུ་ཐོན་པ་དང་དབྱིན་ཇི་དེ་སོང་དེ་བལྟས་ཚོ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་ང་རང་སེམས་ཁྲལ་ཆེ་ཤོས་དེ་འདུག་ད་དེ་ཡིན་ན་ཡང་ང་ཚོ་དེ་ད་ལྟ་མང་པོ་ཚོ་ཁོ་ཚོ་ལ་ཞུས་ཆགས་ཡོང་ཚང་མ་གི་མཁྱེན་ཚུལ་ལྟར་རེད། ནང་ལ་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞིག་བརྩི་གི་འདུག་དེ་མིན་ན་མི་ཐོག་གཉིས་པ་དེ་བ་ནས་ཕལ་ཆེར་ང་ཚོ་བོད་སྐད་དེ་དང་བོད་ཡིག་དེ་ཚོ་བརླག་ཡ་གི་ཉེན་ཁ་ཞེ་པོ་འདུག་དེ་དུས་ག་ལ་ཚང་མ་གི་ཧུར་ཐག་འབད་ཐག་བྱས་ནས་དེ་དཔེ་གལ་ཆེན་པོ་ཅིག་བརྩིས་ནས་ད་ངས་ད་ལྟ་སོ་སོ་ཕྲུ་གུ་ཚོ་ལ་དེ་ལ་ཕྲུ་གུ་ཚོ་ལབ་ཡོད། གཞན་དག་གིས་ན་དེ་འདྲ་གནང་ཡག་གི་ཐེབས་འདུག་ཨ་ནི་མ་འོངས་པ་ལ་ང་ཚོ་ཁྲོ་རོན་ཁྲོ་དེ་ལུང་པ་ཆེན་པོ་ཞིག་སླེབས་དེ་རེད། བོད་པ་མང་ཤོས་ཤིག་ཆགས་བསྡད་ཉེན་ཁ་ཡོད་རེད། ཨ་ནི་ང་ཚོས་དེ་ཚོ་དེ་ལ་ཡ་ཨ་ནི་བོད་གཞུང་དང་བོད་དོན་སྤྱི་མཐུན་ཚོགས་པ་ཚང་མས་ཧ་རུབ་བྱས་ནས་གི་ཨ་ནི་ཅིག་བོད་ཡིག་དང་བོད་སྐད་ལ་ཡར་རྒྱས་བཏང་ཡག་གི་ཨ་ནི་ཅིག་རེ་བ་ཆེན་པོ་ཞུ་གི་ཡོད། རེད་རེད་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་བོད་པ་དེ་ཁ་ཐོར་དུ་ནས་དེ་གི་ང་སྤྱི་ཚོགས་མ་འདྲ་ཟིག་གི་ནང་འོང་དུས་ག་ད་བོད་ཀྱི་སྐད་ཡིག་དང་དེ་རྒྱུན་འཛིན་བྱེད་ལ་ད་དཀའ་ངལ་ཅིག་འཕྲད་དུས་སྒང་ལ་མི་མང་པོ་ཞིག་གིས་དེ་གདོང་ལེན་བྱེད་དགོས་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་ས་གནས་མང་ཆེ་ཤོས་ཅིག་ན་ཅིག་ཕྲུ་གུ་དེ་ཚོ་ལ་ཅིག་བོད་སྐད་བོད་ཡིག་བསླབ་ཡག་གི་ཨ་ནི་སློབ་གྲྭ་དེ་འདྲའི་བཙུགས་འདུག་བ། ཡང་གཟའ་ཉི་མ་ར་གཟའ་སྤེན་པ་དེ་འདྲའི་ལ། ལགས། ཁྱེད་རང་ཚོ་དུ་བ་དེ་འདྲ་ཡོད་རེད་པས། ལགས་ཡོད་རེད། ང་ཚོ་དེ་ལ་སྔོན་མ་སྔོན་མ་ཆ་བཞག་ན་ང་ཚོ་ད་ལན་འདིར་ཆ་བཞག་ན་ང་ཚོ་ཕྲུ་གུ་ཚོ་གཟའ་སྤེན་པ་ཉི་མ་ལ་དགེ་རྒན་ང་ཚོ་སྐོར་ར་རྒྱབ་བྱས་རྒན་པ་ཚོ་ཐུག་བྱས་པ་རེད། དེ་ནང་བཞིན་ཁོ་ཚོ་ང་ཚོ་དེ་འདྲ་བྱས་ནས་གི་དགའ་རོགས་ཡག་པོ་ཅིག་བས་ང་ཚོ་དེ་ཕན་གྱི་ཆགས་སོང་། ད་དེ་ལ་ཡ་ཁྲོ་རོན་ཁྲོ་ལ་ཡིན་ན་གང་ན་ཡིན་ན་གོ་རེད། གཟའ་ཉི་མ་ཆ་ཅན་ལ་ཡ་ཕྲུ་གུ་སློབ་གྲྭ་ཡོད་རེད། ཨ་ནི་དེ་ཡང་དབྱར་ཁ་གུང་སེང་སྐབས་ལ་ཡིན་ན་ཡང་དེ་ཆུ་ཚོད་ཁག་ཁ་ཤས་དང་དེ་འདྲ་གི་ཡང་བོད་སྐོར་ལ་སློབ་གྲྭ་དེ་འདྲ་བཙུགས་བྱས་བྱེད་དགོས་རེད། ད་ལྟ་ང་ཚོ་གན་ཆི་ལིང་ལ་རེ་ཞིག་བྱས་ནས་ཕྲུ་གུ་ཕལ་ཆེར་300་ལྷག་300་ལྷག་ཙམ་ད་ལྟ་དེ་སློབ་གྲྭ་འགྲོ་བཞིན་རེད། དེ་བྱེད་དུས་ག་ལ་མ་འོངས་པ་ལ་དེ་ནས་རིག་གཞུང་ཐོན་རྗེས་བོད་ཡིག་བསླབ་པའི་འོ་ད་དེ་འདྲ་ཞིག་ད་ཞུས་བཞིན་པ་རེད། ད་དེ་ཡི་གི་ང་ཚོ་ཡར་རྒྱས་སླར་ཡང་ཡར་རྒྱས་ཆེན་པོ་བཏང་ཡག་གི་ང་ཚོ་ཚང་མ་གི་ད་བཀའ་མོལ་ཡོད། རེད་རེད་རེད། ད་ང་ཚོ་བཙན་བྱོལ་བོད་མི་ཚང་མ་ཞིག་ད་ཅིག་ལོ་རྒྱུས་འདྲ་མི་འདྲ་ཞིག་ཡོད་རེད་བ། ད་ཁྱེད་རང་འདྲ་བོ་ཡིན་ན་ཕྱི་ལོ་1970་ལོ་ཡོང་བྱས་ནས་ད་ལོ་50་མི་གཞན་གྱི་ལུང་པ་དེ་ར་ནུབ་ཕྱོགས་ཀྱི་ལུང་པ་ཞིག་ནས་སྐྱེས་ཡ་རེད། ཨ་ནི་ཁྱེད་རང་ཚོ་གི་ལོ་རྒྱུས་དེ་ད་ཕྱི་མི་གཞིས་ཆགས་ཟེར་ནས་གཞུང་འགྲེམས་སྟོན་ཁང་ཞིག་གི་ནང་ཅིག་ཉར་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཁྱེད་རང་ལ་ག་འདྲའི་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་ཡིག་ཆ་དང་ལོ་རྒྱུས་དེ་ཉར་དགོས་ཡ་དེ། ངས་གལ་ཆེན་པོ་དེ་མཐོང་གི་འདུག་ད་ཁེ་ན་ཌ་ལ་ཡ་ཨི་མི་གི་རེ་ཤན་ སྐྱབས་བཅོལ་བ་མང་པོ་ཡོང་གི་ཡོད་རེད། དེ་ནང་ནས་ང་ཚོ་བོད་པ་དེ་མི་རིགས་ཉུང་ཤོས་ཅིག་རེད། ཉུང་ཤོས་ཡིན་དུས་ག་ལ། བོད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བོད་པའི་མིང་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། བོད་པ་དེ་ཚོ་ནི་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་། དེ་ནི་གཅིག་གི་ག་ཚོད་ཅི་དེ་ནི་ཕ་གཅིག་གི་ཚགས་ཚུད་པོ། ཨ་ནི་གཅིག་གིས་གཅིག་ལ་ཡ་མཐུན་རྐྱེན་ཡག་པོ་འདུག་དེ་འདྲ་ཞིག་བཤད་འདུག་པ། དེ་བྱས་ཏེ་ང་ཚོ་གི་དེ་མ་བརླག་པའི་དེ་གི་རྒྱུ་ཆ་དེ་ང་ཚོ་དེ་འདྲ་དེ་འདྲ་བྱས་ཡོད་པའི་ལོ་རྒྱུས་དེ་དེ་ནས་བསགས་ཡོད་ན། ད་མི་ཐོག་མང་པོ་ནས་ཁེ་ན་ཌ་ལ་སླེབས་ཡོང་རེད། ད་ལྟ་ང་ཚོ་གི་མི་རྒན་པ་ཚོ་གི་དུས་ཚོད་མ་བཟོས་ཡིན་ན། མ་འོངས་པ་ལ་ལོ་གཞོན་པ་ཚོ་གི་དེ་ཕལ་ཆེར་དེ་ནས་ཞེ་དྲག་བྱས་ཀྱི་ཁོ་ཚོ་གི་དོ་སྣང་ཡོད་མ་རེད། ཁོ་ཚོ་གི་འཆར་གཞི་ལ་ཡ་དེ་ཡོང་གི་མ་རེད། ང་ཚོ་ད་ཁེ་ན་ཌ་སླེབས་དང་པོ་སོང་བ་དང་དང་པོ་ཁེ་ན་ཌ་ལ་བོད་པ་སླེབས་མཁན་དེ་ག་འདྲ་ག་འདྲ་བྱུང་འདུག་ཟེར་དེའི་ལོ་རྒྱུས་ཤིག་བསགས་པ་ཡིན་ན། ནི་དངོས་གནས་དྲང་གནས། ཨོ་ད་སྔོན་མ་སྔོན་མ་ནས་དེ་རིང་ད་ཡག་པོ་འདུག་ཏན་ཏན་བྱུང་ཟེར་ཡ་ཅིག་དམིགས་ཡུལ་ཡག་པོ་ཡོང་ཡས་གང་འདུག་གི་འཛམ་གླིང་ནང་ཤར་ཐུབ་ཀྱི་དམིགས་ཡུལ། ལགས་སོ། ད་དེ་གི་ལས་འཆར་དེ་ག་དུས་ཅིག་འགྲེམས་སྟོན་ནང་དངོས་གནས་བཞག་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་རེད། 2020ལོ་བྱེད་ཀྱི་ཡོད་རེད། 2021ལ་ལས་འཆར་དེ་སྒྲུབ་ཡ་བྱེད་ཀྱི་ཡོད་རེད། 2020ལ་ཡ་ལས་བྱེད་ནི། 2021ལ་ཨ་ནི་ཚང་མ་འདྲ་བོ་པ་གང་དེ་དེ་ཐག་གཅོད་ཀྱི་དེ་འདྲ་ཞུ་དགོས་རེད། ད་ལན་ཕྱི་ཟླ་10པའི་གི་ཏ་རིག་11དུ་བ་ལ་ཡ་དེ་ལ་ཡ་ད་ལྟ་གཞུང་གི་ཁོ་ནི་འགྲེམས་སྟོན་ཁང་གི་མི་ཕེབས་དགོས་རེད། དེ་ལ་ང་ཚོ་གི་ཁོ་ཚོ་གི་མ་བརྟག་ཞིབ་གནང་བྱས་དེ་ལ་ཨིན་ཊར་བིའུ་བྱས། དེ་ནས་ག་འདྲ་ག་འདྲ་འདུག་ཚགས་ཚུད་ག་འདྲ་བྱས་འདུག་སུས་དུ་ག་རེ་འགྲིག་ས་རེད། དེ་འདྲ་གསུངས་ནས་དེ་འདྲ་བྱས་ཨ་ནི་ཁོ་ཚོས་དེ་ལ་ཡ་དེ་མུ་བི་ཆུང་ཆུང་ཅིག་བཟོས་བྱས་ཀྱི་དེ་འདྲ་གི་དེ་ཞིག་ཡོད་རེད། དེ་བྱེད་དུས་ང་ཚོ་ད་ལྟ་ཕྱི་ཟླ་10པ་གི་ཚེས་10་11ཐོག་ལ་དེ་འདྲ་ཞིག་བྱས་རེད། བློ་བཟང་ལགས། ད་བཙན་བྱོལ་ལ་ཕེབས་ནས་ལོ་60ཕྱིན་ཡོད་རེད། ཁྱེད་རང་ཡིན་ན་ཁེ་ན་ཌ་ལ་ཕེབས་ནས་ལོ་50འགྲོ་གི་ཡོད་རེད། ཨ་ནི་གཅིག་དེའི་བར་ནས་ད་ལོ་རྒྱུས་འདྲ་བོ་མང་པོ་ཅིག་བརྒྱུད་ཡོད་རེད། ལོ་རྒྱུས་དེ་ཚོ་ད་འགྲེམས་སྟོན་ཁང་ནང་འཇོག་ག་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེའི་བར་དུ་བ་ནས་ཀྱང་བོད་ལ་ཕེབས་མྱོང་ཡོད། ད་སོ་སོ་སྐྱེས་ས་དང་འཁྲུངས་ས་དེ་ལ། ང་བོད་ལ་ད་ལྟ་བོད་ཤོད་དེ་ང་བོད་ལ་ད་ལྟ་སླེབས་ཐུབ་མ་སོང་། ཐབས་ཤེས་མང་པོ་བྱས་ནས་བི་ཛ་རག་སྤྲད་མ་སོང་། རྒྱ་མིས་ད་ང་གང་ཟེར་ན་དེ་བ་ལ་ཡ་དེ་ངོ་རྒོལ་བྱས་མང་པོ་བྱས་སོང་། ད་ཁྱོད་དེ་བི་ཛ་རག་དཔེ་ཁག་པོ་འདུག་ད་ནི་ང་འགྲོ་ཐུབ་མ་སོང་ལ། འགྲོ་ཡག་གི་རེ་བ་མང་པོ་བརྒྱབ་ཡོད་དེ། ཁོ་ཚོས་བི་ཛ་མང་པོ་རི་ཇེཀ་བྱས་ནས་ང་བོད་འགྲོ་ཡག་ཐུབ་མ་སོང་། རེད། ད་ང་ཚོ་བཙན་བྱོལ་གྱི་འཚོ་བ་ཟེར་དེ་འདི་རེད། སོ་སོའི་ཕ་ཡུལ་ལ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཅིག་དགུང་ལོ་ཡར་ཡར་རྒས་རྒས་འགྲོ་དུས་སྒང་ལ་མཐའ་མ་ཅིག་བོད་ལ་འགྲོ་ཐུབ་ན་བསམ་སའི་ཀུན་སློང་དང་ཅིག་དེ་འདྲའི་ག་འདྲས་འདུག་ད་ང་དེ་བོད་ལ་མ་ཤི་གོང་ལ་འགྲོ་ཐུབ་ཨ་ཟེར་སྨོན་ལམ་དཔེ་སྔོན་མ་ནས་རྒྱབ་ཐུབ་ཀྱི་རེད། བོད་ལ་ཅིག་འགྲོ་ཐུབ་རེ་བྱས་ད་ཞེ་དྲག་ངས་དེ་ག་མ་ད་ང་ལ་བོད་ཅིག་ལ་འགྲོ་ཐུབ་ན་མ་གཏོང་ན་ཕལ་ཆེར་ཞེ་དྲག་ང་ག་འདྲ་བྱས་རུང་དེ་འདྲའི་རེ་སྨོན་ལམ་རྒྱབ་ཐུབ་ཀྱི། ད་མ་འོངས་པ་ལ་ང་ད་སླར་ཡང་ང་དེ་ད་ལྟ་སྨོན་ལམ་རྒྱབ་བཞིན་པ་ཡིན་ལགས། ལགས་ལགས་སོ། ད་དེང་སང་ཁྱེད་རང་ག་རེ་གནང་གི་ཡོད། ཅིག་ད་ཁྱེད་རང་ཚོ་གི་ད་ཅིག་ཐེངས་དང་པོ་ཁེ་ན་ཌ་ནས་ཡོང་མཁན་མི་དེ་ཚོ་མང་པོ་ཅིག་ད་རྒན་པ་ཆགས་བསྡད་ཡོད་རེད་བ། ལགས། ད་ང་དེ་ལས་ཀ་བྱས་ནས་རི་ཊ་ཡར་བྱས་ནས་ཐོ་རོན་ཊོ་ལ་ལོ་14ཕྱིན་སོང་། མར་སླེབས་ནས་བོད་པའི་དེ་སྤྱི་མཐུན་ཚོགས་པ་ནང་ལ་ཡ་ལོ་9ཅིག་ཞབས་ཕྱི་ཞུས་པ་ཡིན། ད་ད་ལོ་ང་ཚོ་རྒྱུན་ལས་ནང་ཕེབས་པ་ཡིན། ཨ་ནི་གཅིག་གི་ད་ལྟ་བར་དུ་ལ་ང་རང་དངོས་གནས་བློ་བདེ་པོ་རེད་ཆགས་སོང་། ང་ཚོ་ཆ་བཞག་ཡིན་ན་གངས་ཅན་ཆོས་གླིང་ལ་ཆ་བཞག་ན་ཡ་ཕ་གི་ད་ལྟ་མཆོད་ཁང་གི་སྐུ་ཉམས་གསོ་བྱས་དུས་ཚོད་ང་རང་རང་གི་འགན་ཁུར་ཞུས་བྱས་དེ་འདྲ་བྱས་འདི་པའི་ལྷག་བསམ་རྣམ་དག་བྱས་ཐོག་ནས་འབད་བརྩོན་ཡག་པོ་བསྒྲུབས་སོང་། ད་དེ་བཞིན་དུ་བློ་བདེ་པོ་ཆགས་བྱས་ད་ལོ་9ཞབས་ཕྱི་ཞུས་ཏེ་ད་ང་ལོ་80ཐམ་པ་སླེབས་ཡིན་སླེབས་རེད། ད་ད་ལོ་ང་སྐྱབས་མགོན་རིན་པོ་ཆེ་གི་མ་སྐུ་དྲུང་མ་བཅར་བྱས་རྒྱ་གར་ཞུས། ཨ་ནི་བལྟས་འདུག་གས། རྒྱ་གར་ཕྱིན་བྱས་གནས་སྐོར་སྐོར་ཏེ་ཟླ་བ་3ཙམ་བསྡད་དགོས་བསམ་དེ་འདྲ་བསྡད་ཡོད། ད་ང་ཚོ་སྤྱི་ཁང་གི་ལས་ཀ་གྲུབ་ཚེ་དང་བློ་བདེ་པོ་ཞིག་ཆགས་སོང་ཞུ་ཡིན། ལགས། ད་ཁྱེད་ཚོ་ཊོ་རོན་ཊོ་ན་སྤྱི་ཁང་ཅིག་ཡོད་ཙང་ཅིག་མི་གང་ག་འཛོམས་ས་ར་ཡང་ཅིག་ཆོས་ཅིག་ཡ་ཡིན་ན་རེད། ཅིག་དེ་འདྲའི་ཡག་པོ་ཡོད་ས་རེད་བ། ཡག་པོ་ཞིག་ཡོད་རེད། ད་ང་ཚོ་སྤྱི་ཁང་ཆེན་པོ་ནི་ད་ལྟ་ཡོད་པའི་མཆོད་ཁང་ནང་ལ་ཡང་ང་ཚོ་ཁག་གཉིས་བྱས་ཕ་ལོན་ལ་ད་ལྟ་སངས་རྒྱས་ཇི་ལྟར་གང་ས་ཅི་ཐད་ད་དངོས་གནས་དྲང་གནས་ཡིན་ས་པའི་རྣམ་པ་ཚོ་ཕེབས་ན་ཨ་ནི་པའི་འོ་འགྲིག་ཤག་ཟེར་མེད་ཅིག་བསྡད་ཡོད། ལགས་སོ། བློ་བཟང་ལགས། ད་ང་ཚོ་བོད་པ་དེ་དེ་རེད། བཙན་བྱོལ་བ་ཆགས་མི་གང་ག་ཡར་དགུང་ལོ་ཡར་མཐོ་རུ་འགྲོ་དུས་སྒང་ད་སོ་སོ་ཕ་ཡུལ་ལ་སུ་ཡིན་ན་ཕེབས་སྙིང་བྲོ་གི་ཡོད་རེད། ཨ་ནི་ཁྱེད་རང་ན་ད་ལྟ་ཕ་ཡུལ་ལ་ཕེབས་ཐུབ་མ་སོང་ཟེར་གི་འདུག་ཨ་ནི་ཁྱེད་རང་ཕ་ཡུལ་གངས་ཅན་བོད་ལ་ཕེབས་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡིན། ཨ་ནི་དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་འདི་མཚམས་འཇོག་དགོས་བྱུང་སོང་། ཨ་ནི་བློ་བཟང་སྨན་ཏོ་ལགས་དེ་རིང་ཊོ་རོན་ཊོ་ནས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་སྟེང་ཕེབས་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ་གནང་དཔལ་ལྡན་ལགས།